འཛིན་གྲྭ་གསུམ་པའི་སློབ་ཕྲུག་ཚོ་ཁམས་བཟང་། ད་རིང་རྣམ་པ་ཚོ་ལ་ངའི་སློབ་ཚན་བདུན་པ་དེ་ངོ་སྤྲོད་ཞུ་ཡ་ཡིན། ད་རིང་གི་སློབ་ཚན་བདུན་པ་དེའི་མཚན་དེ་ལ་ཡ་སྦྱོང་བརྡར་སློབ་ཚན། སྦྱོང་བརྡར་ཟེར་དུས་ཙམ་ད་ང་ཚོ་ད་རིང་སློབ་ཚན་འདི་ནང་ལ་ག་རེ་སྦྱོང་བརྡར་བྱས་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་དུས་མ་འོངས་པ་དང་དུས་ད་ལྟ་བ། དུས་འདས་པ་བྱས། ཨ་ནི་སྐུལ་ཚིག་གི་ཨ་ནི་འགྲོ་སྟངས་དེ་ག་འདྲས་ཡིན་མིན་འདིའི་སྐོར་ལ་ང་ཚོ་སྦྱོང་བརྡར་བྱས་རེད། དེ་དུས་ཙམ་པ་ད་རིང་གི་ང་ཚོ་སློབ་ཚན་འདི་གི་མཚན་ཁོ་རང་ལ་ཡ་ཨ་ནི་སྦྱོང་བརྡར་སློབ་ཚན་རེད། དེ་ལྟའི་རེའུ་མིག་ནང་ལ་གཟིགས་པ་ཡིན་ན་མ་འོངས་པ། ད་ལྟ་བ། འདས་པ། སྐུལ་ཚིག་ཟེར་ཅིག་བཀོད་འདུག་ཨ་ནི་མ་འོངས་པ་ཟེར་དུས་ཙམ་པ་ལ་ཕིའུ་ཅར་ལ་ཡ་མ་འོངས་པ་ཟེར་གྱི་རེད། ཨ་ནི་མ་འོངས་པ་ལབ་དུས་ཙམ་པ་ལ་ཨ་ནི་ལོ་གསུམ་བཞིའི་རྗེས་དེ་འདྲའི་བསམ་བློ་བཏང་དགོས་མ་རེད། མ་འོངས་པ་ལབ་དུས་ཙམ་པ་ལ་ད་ལྟ་སྐར་མ་5་གི་རྗེས་ལ་ཡ་མ་འོངས་པ་རེད། ཨ་ནི་སང་ཉིན་ཡང་མ་འོངས་པ་རེད། ཨ་ནི་ལོ་གཅིག་གི་རྗེས་ལ་ཡང་མ་འོངས་པ་རེད། གང་དང་ཡོང་ཡ་ཚང་མ་མ་འོངས་པ་བྱས། ད་ལྟ་བ་ལབ་དུས་ཙམ་པ་ལ་ད་ལྟ། ད་ལྟ་གི་གནས་སྐབས་དེ་ལ་ཡ་ད་ལྟ་བ། ཨིན་ཇི་སྐད་ལ་ཞུས་པ་ཡིན་ན་པྲེ་ཛེནཊ་ཟེར་གྱི་རེད་བ། འདས་པ་ཟེར་དུས་ཙམ་པ་ལ་པཱསྟ། ཕྱིན་ཚར་རྒྱུ། དུས་ཚོད་འགྲོ་ཚར་རྒྱུ་དེ་ལ་འདས་པ། དཔེར་ན་ད་ལྟ་སྐར་མ་5་གི་སྔོན་ལ་ཡིན་ནའི་རེད། ཨ་ནི་ཁ་སང་ཡིན་ནའི་ལས་རེད། བདུན་ཕྲག་གཅིག་སྔོན་ལ་ཡིན་ནའི་ལས་རེད། ཟླ་བ་གཅིག་སྔོན་ལ་ཡིན་ནའི་རེད། ད་ག་ནང་བཞིན་ལོ་གཅིག་གཉིས་གསུམ། ལོ་མང་པོ་ཅིག་སྔོན་ལ་ཡིན་ནའི་རེད། འདི་གས་དེ་ཚང་མ་དེ་ལ་ཡ་འདས་པ་ཟེར་གྱི་རེད། ད་སྐུལ་ཚིག་ལབ་དུས་ཙམ་པ་ལ། སྐུལ་ཚིག་ལབ་དུས་ཙམ་པ་ལ་ད་ང་ཚོ་མི་གཅིག་ལ་ཡ། ཝེ་ད་ཁྱེད་རང་གིས་བྱེད་ད། ཁྱེད་རང་གིས་ཟ་ད། ཁྱེད་རང་གིས་སློབ་སྦྱོང་བྱེད་ད་ལབ་ནས་ང་ཚོ་མི་གཅིག་ལ་ཡ་ཕར་སྐུལ་མ་བཏང་གི་འདུག་སྐུལ་མ་བཏང་ལབ་དུས་ཙམ་པ་ལ་མི་གཅིག་ལ་ཨོ་ཌར་སྤྲད་པ་དང་མི་གཅིག་ལ་བསླབ་བྱ་རྒྱག་པ་དེ་འདྲས་བྱེད་རེད་བ། དེ་ལ་ཡ་སྐུལ་ཚིག་ད་ང་ཚོ་དེའི་ནང་ལ་རེའུ་མིག་ནང་ལ་གཟིགས་པ་ཡིན་ན། འགྲོ། མ་འོངས་པ་ལ་འོ་གར་ད་དྲ་ན་འགྲོ། ད་ལྟ་བ་ལ་འོ་གར་ད་དྲ་ན་འགྲོ། འདས་པ་ལ་ཕྱིན། ཨ་ནི་སྐུལ་ཚིག་ལ་སོང་ཟེར་གྱི་འདུག་ད་ག་རེ་ཟེར་དགོས་རེད་ལབ་ན། ད་ཁྱེད་རང་ཁ་སང་། ཁ་སང་གི་ཅང་མ་རེད་ད། ད་འོ་གར་ད་དྲ་ན་འགྲོ། མ་འོངས་པ་ལ་འོ། མ་འོངས་པ་དང་ད་ལྟ་བ་གཉིས་ཀ་ལ་འོ་གར་ད་དྲ་ན་འགྲོ་རེད་འདུག་བ། ཨ་ནི་ཁྱེད་རང་སང་ཉིན་འགྲོ་ཡ་ཡིན་ན་འོ་གར་ད་དྲ་ན་འགྲོ་བྲིས་དགོས་རེད། ཨ་ནི་ད་ལྟ་བ། ད་ལྟ་ཁྱེད་རང་འགྲོ་བསྡད་ཀྱི་ཡོད་ན་འོ། ཨ་ནི་གར་ད་དྲ་ན་འགྲོ། ཨ་ནི་འདས་པ་ལ་ཕྱིན་རེད་འདུག་བ། ཨ་ནི་ཁ་སང་འདས་པ་ལབ་དུས་ཙམ་པ་ལ་དུས་འདས་པ་རེད་བ། ཨ་ནི་ཁ་སང་འགྲོ་ཚར་བ་ཡིན་ན་ཨ་ནི་ཁྱེད་རང་ང་ཁ་སང་ཕྱིན་ཡིན་ལབ་དགོས་རེད། ཨ་ནི་སོང་ལབ་དུས་ཙམ་པ་ལ་ཡ་ཨ་ནི་སྐུལ་ཚིག་རེད་འདུག་བ། སོང་ལབ་དུས་ཙམ་པ་ལ་ཨ་ནི་མི་གཅིག་ལ་ཡ། ཨ་ནི་ཝེ་ཁྱེད་རང་ཕ་གི་ལ་སོང་དང་ལབ་ཀྱི་འདུག་བ། ཁྱེད་རང་ཕ་གི་ལ་རྒྱུགས་དང་ཟེར་གྱི་འདུག་ང་ཚོ་ནམ་རྒྱུན་ཁ་སྐད་ལ། ཁྱེད་རང་འདི་ནས་ཨ་ནི་ཕ་གི་ཁྲོམ་ལ་ཡ་ཅིག་རྒྱུགས་དང་ཟེར། ཁྱེད་རང་ཨ་མ་གི་ལས་ཨ་མ་ལ་ཡ་རོགས་པ་བྱེད་དང་ཟེར་གྱི་འདུག་བ། དེ་གས་དེ་ཚང་མ་དེ་སྐུལ་ཚིག་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་སྐུལ་ཚིག་ལབ་དུས་ཙམ་པ་ལ་མི་གཅིག་ལ་ཡ་ཕར་ཅིག་ག་སྐུལ་མ་བཏང་བ་དང་། ཨ་ནི་ཨིན་ཇི་སྐད་ལ་ཞུས་པ་ན་ཨོ་ཌར་སྤྲད་པ་དང་། དེ་ག་ནང་བཞིན་གྱི་ཨ་ནི་མི་དེ་ལ་ཡ་ཅིག་ག་རི་ཀུ་ཨེ་སི་ཊི་བྱས་པ་ཡིན་ན་ཡང་རེད། དེ་ག་ནང་བཞིན་གྱི་མི་དེ་ལ་བསླབ་བྱ་རྒྱག་པ་ཡིན་ན་ཚང་མ་ལོ་ཨ་ནི་ང་ཚོ་སྐུལ་ཚིག་དེ་འཇུག་རེད། བའོ་ལ་ད་ད་ལྟ་དེ་མ་འོངས་པ་བྱས། སང་ཉིན་ལྟ་ཡ་ཡིན་བྲིས་ན་བའོ་ལ་ད་ད་ལྟ་བྲིས་དགོས་རེད། ད་ལྟ་ཨ་ནི་ཁྱེད་རང་བརྙན་འཕྲིན་ལྟ་བསྡད་ཀྱི་ཡོད་ན་ལ་ད་ད་ལྟ་བྲིས་དགོས་རེད། ཁྱེད་རང་ཁ་སང་བལྟས་ཚར་བ་ཡིན་ན་བའོ་ལ་ད་ད་ལྟ་ས་དེ་བྲིས་རེད། ད་ལྟོས་དེ་སྐུལ་ཚིག་རེད། ད་ལྟོས་ལབ་དུས་ཙམ་པ་ཁྱེད་རང་གིས་ཨ་ནི་ཁྱེད་རང་གི་སྤུན་ཀྱག་ལ། ཨོ་ཁྱེད་རང་བརྙན་འཕྲིན་ལྟོས་དང་། ཨོ་ནམ་རྒྱུན་ང་ཚོ་གིས་ལྟ་དང་ལྟ་དང་ཟེར་འདུག་ཨ། ལྟ་དང་མ་རེད། ལྟོས་དང་ཟེར་བ་རེད། དངོས་གནས་བྱས་ན་ཁྱེད་རང་བརྙན་འཕྲིན་ལྟོས་དང་ཟེར། ཡང་མིན་ན། ཁྱེད་རང་གིས་ཕ་གི་ལ་ཅིག་ལྟོས་དང་ཟེར་གྱི་འདུག་ཨ། དེའི་ལྟོས་བྲིས་ན་ལ་ད་ལྟ་ན་ལྟོས་ས་ལྟོས་བྲིས་དགོས་རེད། ཨ་ནི་མ་འོངས་པ་ལ་ཡ་ད་ལྟ་སྦྱང་དེ་མ་འོངས་པ་ལ་སྦྱང་ལབ་ཀྱི་འདུག་ཨ། ས་བ་ད་བ་ཡ་བཏགས་སྦྱང་ང་སྦྱང་ལབ་ན། སང་ཉིན་སྦྱང་ཡ་ཡིན་ན་ཨ་ནི་ང་ས་བ་ད་བ་ཡ་བཏགས་སྦྱང་ང་སྦྱང་བྲིས་དགོས་རེད། ཨ་ནི་ད་ལྟ་ཁྱེད་རང་སློབ་ཚན་སྦྱང་བསྡད་ཡོད་ན་ས་བ་ད་བ་ཡ་བཏགས་སྦྱ་ན་སྦྱོང་ང་སྦྱོང་བྲིས་དགོས་རེད། ཨ་ནི་ཁ་སང་རེད། ད་ནང་བཞིན་སྐར་མ་5་སྔོན་ལ་ཁྱེད་རང་སློབ་ཚན་སྦྱངས་ཚར་བ་ཡིན་ན་ས་བ་ད་བ་ཡ་བཏགས་སྦྱང་ང་ས་སྦྱངས་ཞེས་བྲིས་དགོས་རེད། ཨ་ནི་ད་ཁྱེད་རང་གིས་སོ་སོ་གི་སྤུན་ཀྱག་ལ་ཝེ་ད་ཁྱེད་རང་འཁྲབ་སྟོན་འཁྲབ་མ་བསྡད་སློབ་ཚན་སྦྱོང་ལབ་ཀྱི་རེད། སློབ་ཚན་སྦྱང་དང་ཁྱེད་རང་འདུག་བསྡད་མ་བསྡད་ལབ་དུས་ཙམ་པ་ལ་ཨ་ནི་ཁྱེད་རང་འདི་སྐབས་སུ་ག་རེ་བྲིས་དགོས་རེད་ལབ་ན་དག་ཆ་དེ་ས་བ་ད་བ་ཡ་བཏགས་སྦྱ་ན་རོ་སྦྱོ་ང་ས་སྦྱོངས་ཞེས་ཅིག་བྲིས་དགོས་རེད། ཨ་ནི་ད་ནང་བཞིན་ཟ་དེ་ཨ་ནི་མ་འོངས་པ་ལ་བའོ་ཟ་ཟ་རེད་འདུག་ཨ། མ་འོངས་པ་ལབ་དུས་ཙམ་ལ་ཁྱེད་རང་ད་ལྟ་སྐར་མ་5་རྗེས་ལ་ཨ་ནི་རྔན་པ་ཟ་ཡ་ཡིན་ན་ཨ་ནི་ང་རྔན་པ་ཟ་ཡ་ཡིན་བྲིས་རེད་བ། དེ་སྐབས་སུ་ཟ་དེ་བའོ་ཟ་ཟ་བྲིས་དགོས་རེད་ཟེར་དག་ཆ་དེ། ད་ཁྱེད་རང་ད་ལྟ་ཟ་བསྡད་ཡོད། རྔན་པ་ད་ལྟ་ཁྱེད་རང་ཟ་བསྡད་ཀྱི་ཡོད་ན་ཨ་ནི་ཟ་གཅིག་པུ་བྲིས་དགོས་རེད། ད་ལྟ་བ་གི་དག་ཆ་བྱས། ཨ་ནི་བའོ་ཟ་ཟ་ཟས་དེ་ད་ཁ་སང་ཁྱེད་རང་ཟས་ཚར་བ་ཡིན་རེད། ད་ནང་བཞིན་ཉིན་གུང་ཁ་ལག་ཟས་ཚར་ཡིན་བྲིས་ན་བའོ་ཟ་ཟ་ཟས། ད་ཟ་ན་རོ་ཟོ་དེ་སྐུལ་ཚིག་རེད་འདུག་ཨ། ཟ་ན་རོ་ཟོ་དེ་ད་སོ་སོ་གི་ད་གྲོགས་མོ་ལ་ཝེ་ཁྱེད་རང་ཁ་ལག་ཟོ་དང་ལབ་ཀྱི་ར། ད་ཁྱེད་རང་ཁ་ལག་ཟ་དང་འདུག་བསྡད་མ་བསྡད། ཡང་མིན་ན་རྔན་པ་ཟོ་དང་གཞན་མ་གཏོགས་རྫོགས་འགྲོ་གི་རེད་ཟེར་གྱི་རེད་བ། དེ་ནང་བཞིན་ད་དེ་འདྲས་ལབ་ཡ་ཡིན་ན་ཨ་ནི་དེའི་དག་ཆ་དེ་ཟ་ན་རོ་ཟོ་བྲིས་དགོས་རེད། དེ་སྐབས་སུ་ཡང་ཝེ་ཁྱེད་རང་རྔན་པ་ཟ་དང་བྱས་བྱས་ ཡང་བའོ་ཟ་ཟ་བྲིས་ཡ་དང་ཡང་མིན་ན་ཟ་ཟ་རྐྱང་བྲིས་ཡ་ལ་སོགས་པའི་དེ་འདྲ་བྲིས་ཆོག་མ་རེད། དེའི་སྐབས་སུ་ག་འདྲས་བྲིས་དགོས་ལབ་ན་དག་ཆ་དེ་ཟ་ན་རོ་ཟོ། ཨ་ནི་མཐའ་མ་དེ་ལ་བླང་བྱ་ལེན་བྱེད་བླང་ལོང་རེད་འདུག་ཨ། བ་ལ་ཏ་བླ་ང་བླངས་ལབ་ན་ད་ང་ཚོ་མིའི་འགྲམ་ནས་ཡ་ཅ་ལག་ཅིག་ལེན་ཡ་ཡོད་པ་ཡིན་ན། དཔེར་ན་ཁྱེད་རང་གི་གྲོགས་མོ་ཁ་སང་ཁྱེད་རང་འགྲམ་ནས་ད་ཀློག་དེབ་གཡར་བ་ཡིན་ན། ད་ཁྱེད་རང་ད་རིང་ཀློག་དེབ་དེ་ལེན་ག་འགྲོ་དགོས་རེད་བ། དེ་དུས་ཙམ་པ་ལ་ད་ཁྱེད་རང་ཚིག་གྲུབ་བྲིས་དུས་ཙམ་པ་ལ་མ་ང་དེ་རིང་གྲོགས་མོ་གི་ང་ད་རིང་ཕྱི་དྲོ་ཨ་ནི་གྲོགས་མོ་གི་མདུན་འགྲམ་ནས་ཡ་དུས་ད་ཀློག་དེབ་དེ་བླང་ག་འགྲོ་ཡ་ཡིན། དེ་སྐབས་སུ་བ་ལ་ཏ་བླ་ང་བླངས་བྲིས་དགོས་རེད། ང་ཚོ་ནམ་རྒྱུན་ནས་ང་ལེན་ག་འགྲོ་ཡ་ཡིན་རྐྱང་རྐྱང་ལབ་ཀྱི་རེད་བ། ཡིན་ན་ཡང་བ་ལ་ཏ་བླ་ང་བླངས་བྲིས་དགོས་རེད། བླང་ག་འགྲོ་ཡ་ཡིན། ཡང་མིན་ན་བླང་དགོས་ཡོད། ད་ལེན་ལ་འགྲེང་བུ་ལེ་ན་ལེན་དེ་ད་ལྟ་བ་རེད་བ། ད་ད་ལྟ་ཁྱེད་རང་གི་གྲོགས་མོ་འགྲམ་ལ་སླེབས་ཚར་ནས་ད་གྲོགས་མོ་འགྲམ་ནས་ཨ་ནི་ཀློག་དེབ་དེ་ལེན་བསྡད་ཀྱི་ཡོད་ན་ཨ་ནི་ཨོ་ད་ཀློག་དེབ་དེ་ལེན་བསྡད་ཀྱི་ཡོད། རེད་བ། ལེན་དང་ལེན་བཞིན་པ་ཡིན། ད་ནང་བཞིན་ང་རྔན་པ་དེ་ལེན་དང་ལེན་བཞིན་པ་ཡིན། ངས་རྔན་པ་དེ་ལེན་གྱི་ཡོད་ཞེས་བྱས། དག་ཆ་དེ་ལ་འགྲེང་བུ་ལེ་ན་ལེན་ཞེས་བྱས་བྲིས་གནང་དགོས་རེད། བ་ལ་ཏ་བླ་ང་ས་བླངས་དེ། ད་ཁ་སང་ཁྱེད་རང་གི་གྲོགས་མོ་གི་དེབ་གཡར་བ་རེད་བ། དེ་ཁྱེད་རང་ཁ་སང་ལེན་ཚར་བ་ཡིན་ན། ཨ་ནི་ངས་བླངས་ཚར་ཡིན་ཞེས་བྲིས་དགོས་རེད། དེ་སྐབས་སུ། བ་ལ་ཏ་བླ་ང་ས་བླངས། ཁ་སང་ངའི་གྲོགས་མོ་འགྲམ་ནས་ཀློག་དེབ་དེ་བླངས་ཚར་ཡིན། བ་ལ་ཏ་བླ་ང་ས་བླངས་བྲིས་དགོས་རེད་མ་གཏོགས་གལ་སྲིད་ཁྱེད་རང་གི་གྲོགས་མོ་འགྲམ་ནས་དེབ་ལེན་ཚར་ཡིན་ལབ་པ་ཡིན་ན་ཨ་ནི་དེ་ནོར་བ་རེད། ཨ་ནི་ཁྱེད་རང་གིས་བ་ལ་ཏ་བླ་ང་ས་བླངས་ཞེས་བྱུང་འདུག་བྲིས་གནང་དགོས་རེད། ཨ་ནི་ལོངས་ལབ་དུས་ཙམ་པ་ལ་ད། ད་ཁྱེད་རང་གི་དེབ་དེ། ད་ཁྱེད་རང་གི་གྲོགས་མོ་ལབ་དགོས་རེད། ད་ཝེ་ཁྱེད་རང་གི་ཀློག་དེབ་དེ་ཨ་ནི་ཚེ་རིང་གི་འགྲམ་ནས་ལེན་མ་གཏོགས་ལབ་ཀྱི་འདུག་ང་ཚོ་ནམ་རྒྱུན། ད་རིང་རང་ལེན་ཨ་བྱས་བྱས་ལབ་ཀྱི་འདུག་ཨ། དེའི་སྐབས་སུ་ད་ང་ཚོ་ཁ་སྐད་ལ་ལེན་ལེན་བྱས་བྱས་ལབ་དགོས་རེད་དེ་དོན་དངོས་ཐོག་ཨ་ནི་ང་ཚོ་ག་རེ་ལབ་དགོས་ལབ་ན། ཚེ་རིང་འགྲམ་ནས་ཁྱེད་རང་དེབ་དེ་ལོངས་ཨ། ལོངས་ཨ་ཟེར་གྱི་ལ་ན་རོ་ལོ་ང་ས་ལོངས་འདུག་བྲིས་དགོས་རེད། ལགས་སེ། ད་འདི་ང་ཚོ་ད་དུས་གསུམ་གྱི་ད་རིང་གི་ཨ་ནི་སྦྱོང་བརྡར་སློབ་ཚན་འདི་བྱས། གཤམ་ལ་ངས་སློབ་ཚན་དངོས་དེ་མར་འདུག་བླུག་གི་ཡིན། ང་ཚོ་ཚང་མ་ལྷ་སར་འགྲོ། འགྲོ་གིན་འགྲོ་གིན་དབུས་ལ་སླེབས། དབུས་ལ་སླེབས་ནས་མཆོད་མཇལ་ཕྱིན། དབུས་ཉི་མ་ལྷ་སར་སོང་ཚོད་རེད། ད་ང་ཚོ་ཚང་མ་ལྷ་ས་ལ་ཡར་འགྲོ། ང་ཚོ་ཚང་མ་ལྷ་ས་ལ་ཡར་འགྲོ་གི་ཡིན། ད་འདི་མ་འོངས་པ་འོ་ག་ར་ད་ཏྲ་ན་འགྲོ་མ་འོངས་པ་རེད་བ། འགྲོ་ཡ་ཡིན། འགྲོ་གིན་འགྲོ་གིན་དབུས་ལ་སླེབས། ད་ང་ཚོ་ལྷ་ས་ལ་འགྲོ་གིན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 ་ང་ཚོ་ག་པར་སླེབས་སོང་ལབ་ན་དབུས་ལ་སླེབས་སོང་། དབུས་ཟེར་དུས་ཙམ་པ་ལ་ང་ཚོ་དབུས་དང་གཙང་ལབ་ན་གཉིས་ཡོད་རེད་བ། དེའི་ནང་ནས་དབུས་ས་ཆ་དབུས་ལ་ཡར་འདུག་སླེབས་སོང་། དབུས་ལ་སླེབས་ནས་མཆོད་མཇལ་ཕྱིན། དབུས་ལ་སླེབས་ནས། དབུས་ལ་འདུག་ང་ཚོ་ཕ་གི་ལ་སླེབས་ཚར་ནས་ཨ་ནི་ང་ཚོ་མཆོད་མཇལ་ལ་ཕྱིན་ཡིན། ད་དེ་ལ་ཕྱིན་ཡིན། ཕ་ཡི་ད་ཆ་ཡོད་ཕྱིན་ན་ཕྱིན་བྲིས་འདུག་ཨ། ད་འགྲོ་ཚར་བ་སོང་ཙང་ཨ་ནི་ཕྱིན་ཞེས་ཅིག་བྲིས་ཡོད་རེད། དབུས་ཉི་མ་ལྷ་སར་སོང་ཚོད་རེད། ད་འདི་ང་ཚོ་ཨ་ནི་དབུས་ཉི་མ་ལྷ་ས་ལ་ཡ། དབུས་ཉི་མ་ལྷ་ས་ཟེར་དུས་ཙམ་པ་ལ་ཡ་ལྷ་ས་ལ་དབུས་ཉི་མ་ལྷ་ས་ཟེར་བ་རེད་བ། དབུས་ཕྱོགས་ཀྱི། དེ་ལ་ཡ་སོང་ཚོད་རེད། འགྲོ་སྟངས་དེ་དེ་འདྲས་རེད། བྱས་བྱས་འདུག་བྱས། གཟའ་སྤེན་པའི་དགོང་མོར་བརྙན་འཕྲིན་ལྟ་རྒྱུ་ཡོད། ཕྲུ་གུ་ཁ་ཤས་ལྟད་མོ་ལྟ་གིན་ལྟ་གིན་གཉིད་ཤོར་གྱི་རེད། ངས་ཆུ་ཚོད་10པ་བར་བལྟས་པ་ཡིན། ཕ་མས་ལྟད་མོ་ལྟ་སྐབས། ལྟད་མོ་ཡག་པོ་ལྟོས་ཞེས་གསུངས་བྱུང་། ད་གཟའ་སྤེན་པའི་དགོང་དག་དེ་ད་གཟའ་ཉི་མ་ལ་གུང་སེང་ཡིན་པ་སོང་ཙང་གཟའ་སྤེན་པ་ཡང་ནི། ཉིན་གུང་གི་སྐབས་ལ་ཡ་གུང་སེང་ཡིན་དུས་ཙམ་པ་ཨ་ནི་གཟའ་སྤེན་པའི་དགོང་མོ་དེ་ལ་ཡ་ང་ཚོ་བརྙན་འཕྲིན་ལྟ་རྒྱུ་ཡོད། གཟའ་སྤེན་པ་གི་ཨ་ནི་དགོང་དག་དེ་ལ་ཡ་ང་ཚོ་འདུག་ས་བརྙན་འཕྲིན་ལྟ་རྒྱུ་ཡོད་ལབ་དུས་ཙམ་པ་ལྟ་ཡ་ཡོད་རེད་ཟེར་བ་རེད། ཕྲུ་གུ་ཁ་ཤས་ལྟད་མོ་ལྟ་གིན་ལྟ་གིན་གཉིད་ཤོར་རེད་ཟེར། ཕྲུ་གུ་ཁ་ཤས་ད་ལྟད་མོ་ལྟ་གིན་ལྟ་གིན་གཉིད་ཁུག་འགྲོ་རེད་ཟེར། དེ་ལ་ཡ་ལ་ཏ་བཏགས་ལྟ་དེ། དུས་ད་ལྟ་བ་གི་ལྟ་དེ་བྲིས་འདུག་ལ་ཏ་བཏགས་ལྟ། ཨོ། ལྟ་གིན་ལྟ་གིན་གཉིད་ཤོར་འགྲོ་རེད། ངས་ཆུ་ཚོད་10པ་བར་བལྟས་པ་ཡིན། ངས་ཆུ་ཚོད་10པ་བར་དུ་ཡ། ཨ་ནི་ཁ་སང་དགོང་དག་ལྟད་མོ་དེ་བལྟས་ཡིན་ཟེར། ཁ་སང་དགོང་དག་ངས་ཆུ་ཚོད་10པ་བར་དུ་ལྟད་མོ་བལྟས་ཡིན་ཟེར། བལྟས་ཚར་བ་སོང་ཙང་བ་འོ་ལ་ཏ་བཏགས་ས་བལྟས་བྲིས་ཡོད་རེད་དེ་ལ། ཕ་མས་ལྟད་མོ་ལྟ་སྐབས་ལྟད་མོ་ཡག་པོ་ལྟོས་ཞེས་གསུངས་བྱུང་། ཨ་ནི་པཱ་ལགས་དང་ཨ་མ་གིས་ཨ་ནི་ལྟད་མོ་ལྟ་དུས་སྐབས་སུ་ལྟད་མོ་ཡག་པོ་བྱས་ཤིག་ལྟོས་ཨ་ཞེས་ང་ལ་ཡ་གསུངས་བྱུང་། ལྟོས་བྲིས་འདུག་ལ་ཏ་བཏགས་ན་ལྟོས་ས་ལྟོས། ཨ་ནི་ཕ་མ་གིས་ང་ལ་ཨེ་འདྲས་ལྟོས་ལབ་སོང་། ད་འདི་ལྟོས་ཚབ་ལ་ང་ཚོ་བལྟས་ལབ་སོང་ལབ་པ་ཡིན་ན་ཨ་ནི་ང་ཚོ་ནོར་བ་རེད་བ། དེ་ཡིན་དུས་ཙམ་པ་ལ་ཏ་བཏགས་ན་ལྟོས་ས་ལྟོས་བྱས་ཀྱི་འདུག་ད་དེ་བྲིས་འདུག་ང་ཚོ། ད་ཆ་སློབ་ཚན་མང་ཆེ་བ་སྦྱང་རྒྱུ་རེད། སྦྱོང་བཞིན་པའི་སློབ་ཚན་དེ་ནི་སྦྱོང་བརྡར་སློབ་ཚན་རེད། སློབ་ཚན་ལྔ་དྲུག་ཙམ་སྦྱངས་ཟིན། སློབ་སྤྱིས་སློབ་ཚན་རྣམས་ཡག་པོ་སྦྱོངས་ཞེས་བཀའ་སློབ་གནང་། ད་དེང་སང་ད་ང་ཚོ་ད་ཆ་ང་ཚོ་ད་སློབ་ཚན་མང་ཆེ་བ་ཅིག་སྦྱང་རྒྱུ་རེད། དེང་སང་ད་ད་དུང་ད་ང་ཚོ་སློབ་ཚན་མང་ཆེ་བ་ཅིག་སྦྱང་ཡ་གཞི་ནས་ལྷག་ཡོད་རེད། དེ་ཙམ་པ་སྦྱང་རྒྱུ་གཞི་ནས་སྦྱང་ཡ་རེད་བ། སོང་ཙང་ས་པ་ད་པ་དེ་སྦྱང་ང་སྦྱང་བྲིས་ཡོད་རེད། དེ་མ་འོངས་པ་བྱས། སྦྱོང་བཞིན་པའི་སློབ་ཚན་དེ་ནི་སྦྱོང་བརྡར་སློབ་ཚན་རེད་ཟེར། སྦྱོང་བཞིན་པ་ཟེར་ན་ད་ལྟ་ང་ཚོ་སྦྱང་བསྡད་ཡ་གི་ད་ལྟ་བ་རེད་བ། ད་ལྟ་ང་ཚོ་སྦྱང་བསྡད་ཡ་གི་སློབ་ཚན་དེ་ག་རེ་ལབ་ན་ཨ་ནི་སྦྱོང་བརྡར་སློབ་ཚན་རེད་ཟེར། དེ་སྦྱོང་བརྡར་སློབ་ཚན་ཅིག་ཏུ་ཆགས་བསྡད་ཡོད་རེད། སློབ་ཚན་ལྔ་དྲུག་ཙམ་སྦྱངས་ཟིན་ཟེར། ད་ལྟ་བར་དུ་ང་ཚོ་སློབ་ཚན་ལྔ་དྲུག་ཅིག་ང་ཚོ་སྦྱངས་ཚར་ཡིན་ཟེར། སྦྱངས་ཟིན་ཟེར་དུས་ཙམ་སྦྱངས་ཚར་ཡིན་ཟེར་གྱི་རེད། དེ་དུས་ཙམ་པ་དེ་ལ་དག་ཆ་དེ་ས་པ་ད་པ་དེ་སྦྱང་ང་ས་སྦྱངས་རེད་དོ། སློབ་སྤྱིས་སློབ་ཚན་རྣམས་ཡག་པོ་སྦྱོངས་ཞེས་བཀའ་སློབ་གནང་ཟེར། སློབ་སྤྱི་གིས་ང་ཚོ་ལ་ཡ་ཨ་ནི་སློབ་ཚན་ཚོ་ཡག་པོ་སྦྱོང་ཨ་ཞེས་ཅིག་སློབ་སྤྱི་ཡིས་ང་ཚོ་ལ་ཡ་འདུག་བཀའ་སློབ་གནང་བྱུང་ཟེར། བསླབ་བྱ་བརྒྱབ་བྱུང་ཟེར་གྱི་རེད། ལགས་སེ། ཟ་བསམ་ནས་རྩམ་པ་དག་ཁ་ལ་ཟ་དུས་བྲོ་བ་ཆེ། ཟས་ཚར་རྗེས་གྲོད་པ་རྒྱགས། ཟས་རྩམ་པ་ཟོ་དང་གཟུགས་པོར་ཕན་ཟེར། ད་ཟ་བསམ་ནས་རྩམ་པ་དག་ཟེར་ནི་ང་ཚོ་ད་མ་འོངས་པ་ལ་ཡ་ཡང་མིན་ན་ཉིན་ཞོགས་ལ་ཡ་ང་ཚོ་རྩམ་པ་ཟ་དགོས་བསམ་བྱས་ནས་ང་ཚོ་རྩམ་པ་འཐག་ཡིན་ཟེར། ཨ་ནི་རྩམ་པ་འཐག་ཚོའི་གཞུག་གུ་ལ་ད་ང་ཚོ་རྩམ་པ་ཟས་པ་རེད་བ། ཁ་ལ་ཟ་དུས་བྲོ་བ་ཞིམ་ཟེར། དངོས་གནས་ཀྱི་ང་ཚོ་ད་རྩམ་པ་དེ་ཟ་དུས་སྐབས་སུ་ཡ་དངོས་གནས་ཀྱི་བྲོ་བ་ཞེ་པོ་ཞིམ་པོ་འདུག་ཟེར། ཟས་ཚར་རྗེས་གྲོད་པ་རྒྱགས་ཟེར། རྩམ་པ་དེ་ཟས་ཚར་བའི་གཞུག་གུ་ལ་ཨ་ནི་ང་ཚོ་གྲོད་ཁོག་རྦད་དེ་རྒྱགས་ཐག་ཆོད་སོང་ཟེར། ཟས་རྩམ་པ་ཟོ་དང་གཟུགས་པོར་ཕན་ཟེར། ཨ་ནི་ཁ་ལག་དེ་ཨ་ནི་ང་ཚོ་རྩམ་པ་རང་ཟོ་དང་ཟེར། ཁྱེད་རང་ཚོས་ནི་རྩམ་པ་ཟ་དང་ཟེར། རྩམ་པ་ཟོ་དང་ཟེར། རྩམ་པ་ཟོས་པ་ཡིན་ན་ག་རེ་ཡོད་རེད་ལབ་ན་ང་ཚོ་གཟུགས་པོ་ལ་ཡིན་ནའི་ལས་ཕན་གྱི་རེད། ད་འདི་ལ་ཕ་བོ་ཟ་ཟ་བྱས། ཕ་བོ་ཟ་ཟ་དེ་ནི་མ་འོངས་པ་བྱས། ཟ་རྐྱང་པ་དེ་ནི་དུས་ད་ལྟ་བ་བྱས། ཕ་བོ་ཟ་ཟ་ཟས་དེ་ཟས་ཚར་བ་རེད་བ། ཨ་ནི་ཟ་ན་ར་སོ་ལབ་དུས་ཙམ་པ་ལ་ང་ཚོ་མི་གཞན་པ་ལ་རྩམ་པ་ཟོ་དང་བྱས་བྱས་གཞན་པ་ལ་ཡ་འདུག་ད་ཅིག་ག་སོ་སོ་གི་བསམ་ཚུལ་བཤད་པ་ནང་ལྟར་རེད། དེ་དུས་ཙམ་པ་ཅིག་སྐུལ་མ་བཏང་པ་ཡིན། སྐུལ་མ་བཏང་བའི་བཟོ་འདྲ་ཞུ་དུས་ཙམ་པ་ལ་ཡ། ད་དེ་དུས་ཙམ་པ་ད་རྩམ་པ་དེ་ཁྱེད་རང་ཚོས་ཟོ་དང་ཨ་ནི་གཟུགས་པོ་ལ་ཡ་ཕན་གྱི་རེད། དེ་དུས་ཙམ་པ་རྩམ་པ་ཟོ་དང་ཟེར་བྱས་ང་ཚོ་མི་གཞན་ལ་ཡ་འདུག་སྐུལ་མ་བཏང་དགོས་རེད་བ། སོང་ཙང་ཟ་ན་ར་སོ་ཟེར་བྱས་འདུག་བྲིས་པ་རེད། ལག་པར་མ་བླངས་གོང་ལ་ལག་པ་བཀྲུས། ལག་པར་ལེན་པའི་སྐབས་སུ་གཟབ་གཟབ་བྱོས། བླངས་ཚར་ནས་ས་ལ་མ་ཤོར་དགོས། ཁྱུང་མགོ་ང་ལོང་དང་ནོར་བུ་རེད། ལག་པར་མ་བླངས་གོང་ལ་ལག་པ་བཀྲུས་ཟེར། ང་ཚོ་ད་ཁ་ལག་ཡིན་ནའི་རེད། ཟ་མ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ད་ལག་པ་ལ་ཡ་མ་བླངས་གོང་ལ་ལབ་དུས་ཙམ་པ་ལག་པ་ལ་འདུག་མ་ལེན་གོང་ལ་ཡ་ཨ་ནི་ང་ཚོ་ལག་པ་དེ་ཡག་པོ་གཙང་མ་གཙང་རྐྱང་འཁྲུ་དགོས་རེད། ལག་པ་ལེན་པའི་སྐབས་སུ་གཟབ་གཟབ་བྱོས་ཟེར། ད་ལྟ་ང་ཚོ་ལག་པ་ལེན་བསྡད་པའི་སྐབས་སུ་ད་ཁ་ལག་ཡིན་ནའི་རེད། ག་རེ་ཡིན་ནའི་རེད། ལག་པ་ལེན་ཚར་བའི་གཞུག་གུ་ལ་ཨ་ནི་ང་ཚོ་གཟབ་གཟབ་བྱེད་དགོས་རེད། བླངས་ཚར་ནས་ས་ལ་མ་ཤོར་དགོས། ལག་པ་ལེན་ཚར་བའི་གཞུག་གུ་ལ་ཁྱེད་རང་གིས་ད་ལག་པ་ན་ཁ་ལག་དེ་འདྲ་ད་འདུག་ལེན་ཡོད་རེད་བ། ཁ་ལག་དེ་སྡེར་མ་ནང་ལ་འདུག་ལེན་ཡོད་དུས་ཙམ་པ་ལ་ཡ། ཨ་ནི་ལེན་ཚར་བའི་གཞུག་གུ་ལ་བླངས་ཚར་བའི་གཞུག་གུ་ལ་ཨ་ནི་ས་ལ་མ་ཤོར་དགོས་ཟེར་དུས་ཙམ་ལ་ས་ལ་མར་འདུག་ད་མར་ཟག་བཅུག་ཡ་ཡོད་མ་རེད། ཁྱུང་མགོ་ང་ལོང་དང་ནོར་བུ་རེད། ཁྱུང་མགོ་ཟེར་དུས་ཙམ་པ་ལ་ད་ཁྱུང་ལབ་དུས་ཙམ་པ་ལ་བྱ་ཁྱུང་ཟེར་བ་ར། ཁྱུང་མགོ་ང་ལོང་དང་ནོར་བུ་རེད། ཁྱུང་མགོ་ང་ལེན་པ་ཡིན་ན་ཨ་ནི་ལོང་དང་ཟེར་དུས་ཁྱེད་རང་ཚོ་གིས་ལེན་དང་ཟེར་བ་རེད། ལོང་དང་ཟེར་དུས་ཙམ་པ་ལེན་དང་ནོར་བུ་རེད། ཨ་ནི་ང་ག་རེ་བརྩི་གི་ལབ་ན་ང་ནོར་བུ་རེད། འོང་ལགས་སེ། དེ་དུས་ཙམ་པ་ད་དེ་རིང་གི་ང་ཚོ་གི་སློབ་ཚན་དེ་སྦྱོང་བརྡར་སློབ་ཚན་དེ་དེའི་བར་དུ་ཡིན།